ཉོན་མོངས་ག་ཅི་ལོ་ང་བཅས་ར་སྒྲིབ་པ། ཏེ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་གི་སྒྲིབ་པ་གིས་ཏེ་སྒྲིབ་སྡོད་པའི་གི་གང་ཟག་འདི་ཚུ་གིས་ཏེ་དེ་ཧ་གོ་མི་ཚུགས། དེ་འབད་ནི་འདི་གིས་སོ་སྐྱེ་ཕལ་པའི་བློ་ཡི་སྤྱོད་ཡུལ་མེན་གསུངས་མས། དེ་འབད་ནི་འདི་གིས་བསམ་གྱིས་མི་ཁྱབ་པ་ཟེར། ང་བཅས་ཀྱི་བློ་ཡུལ་ལས་འདས་པ་ང་བཅས་ཀྱིས་མནོ་བསམ་བཏང་མ་ཚུགས་མི་ཅིག་ཨིན། མ་འོངས་དུས་ན་འཁོར་ལོའི་མགོན་ཁྱོད་དང་ཟེརཝ་ལས་ད་མ་འོངས་དུས་ན་ལུ་ཏེ་ད་ང་བཅས་ར་འཁོར་ལོའི་མགོན་པོ་ཁྱོད་ཟེར་བའི་སྐབས་སུ་ལུ་སྐྱབས་རྗེ་འཇིགས་བྲལ་ཡེ་ཤེས་རྡོ་རྗེ། དེ་ལས་དཔལ་ལྡན་འབྲུག་པ་ངག་དབང་རྣམ་རྒྱལ། ཨ་ནི་ང་བཅས་ར་སངས་རྒྱས་སྟོང་གཅིག་ད་རུང་ད་རེས་ཀྱི་བསྐལ་པ་འདི་ལུ་བསྐལ་བཟང་གི་སྒྲོན་མ་བསྐལ་པ་འདི་ལུ་སངས་རྒྱས་སྟོང་གཅིག་བྱོན་ཟེར་བའི་ད་ལྟོ་རྣམ་འདྲེན་བཞི་པ་ཨིན། དེ་ལས་རྣམ་འདྲེན་སྟོང་ཕྲག་གཅིག་མཚམས་ད་ལུ་སྟོང་ཕྲག་གཅིག་ཟེརཝ་ད་ལུ་ཏེ་བདེ་གཤེགས་མོས་པ་མཐའ་ཡས་ཟེར་མི་འདི་བྱོན་ནི་ཨིན། ཨ་ནི་བྱོན་མི་གི་སྐབས་འདི་ལུ་འཇིགས་བྲལ་ཡེ་ཤེས་རྡོ་རྗེ་བདེ་གཤེགས་མོས་པ་མཐའ་ཡས་སྦེ་བྱོན་ནི་ཟེར་ལུང་བསྟན་འདུག་ལགས། སྔོན་ཚེ་རིག་འཛིན་རྡོ་རྗེ་ནུས་ལྡན་རྩལ། དེ་ལས་མ་འོངས་བདེ་གཤེགས་མོས་པ་མཐའ་ཡས་ཞབས་སྨོ། ད་ལྟ་པད་འབྱུང་རྒྱལ་ཚབ་འགྲོ་ཕན་དངོས། དེ་ལས་འཇིགས་བྲལ་ཡེ་ཤེས་རྡོ་རྗེ་གསོལ་བ་འདེབས་ཟེར། དེ་བཟུམ་སྦེ་ང་བཅས་ར་དཔལ་འབྲུག་པ་རིན་པོ་ཆེ་སྐྱབས་མགོན་ངག་དབང་རྣམ་རྒྱལ་བཟུམ་ཅིག་འབད་རུང་སངས་རྒྱས་མོས་པའི་གི་ངོ་བོ་ལུ་སངས་རྒྱས་ནི་ཟེར། སྔོན་བྱོན་རྒྱལ་བ་ཀུན་གྱི་སྤྲུལ་པའི་གཞི། མ་བྱོན་རྒྱལ་བ་རྣམས་ཀྱི་འབྱུང་ཁུངས་པ། ད་ལྟའི་སྐྱོབ་པ་དག་དང་དབྱེར་མེད་པའི་ཆོས་ཀྱི་རྒྱལ་པོ་ཟེར། ཆོས་ཀྱི་རྒྱལ་པོ་དཔལ་འབྲུག་པ་རིན་པོ་ཆེ་ངག་དབང་རྣམ་རྒྱལ་འདི་ཏེ་སངས་རྒྱས་མོས་པའི་གི་ངོ་བོ་ལུ་སངས་རྒྱས་ནི་གི་ལུང་བསྟན་འདུག། ཨ་ནི་འབདཝ་ལས་ད་ལྟོ་རྣམ་པ་ཐ་དད་འབད་ས་ཅིག་རུང་ཁོང་ངོ་བོ་གཅིག་ཨིན་མས། ནམ་ཅིག་གི་ཚེ་གཉིས་ཆ་ར་སངས་རྒྱས་མོས་པ་སྦེ་བྱོན་ནི་ཨིན་མས། ཨ་ནི་སྦེ་འབདཝ་ད་ལུ་ཏེ་ད་མནོ་བསམ་ལེ་ཤ་བཏང་དགོཔ་འདུག་པ། ཏེ་ཨ་ནི་སྦེ་འབདཝ་ད་ལུ་བདེ་གཤེགས་མོས་པ་ཉིད་དུ་རོ་གཅིག་པས། ད་ད་ལྟོ་ཏེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་སྨོ། ཧེ་མ་དུས་རབས་17པའི་ནང་ལུ་དཔལ་འབྲུག་པ་རིན་པོ་ཆེ་སྐྱབས་མགོན་ངག་དབང་རྣམ་རྒྱལ་སྦེ་བྱོན་སྨོ། ད་ཨ་ནི་འདི་ཚུ་ལུ་མ་འོངས་པ་ནང་ལུ་ག་ར་ཏེ་ད་བདེ་གཤེགས་མོས་པ་མཐའ་ཡས་ཀྱི་ངོ་བོ་ལུ་གཅིག་སྦེ་སངས་རྒྱས་ཏེ་བྱོན་ནི་ཨིན་མས། ཨ་ནི་གི་ཚེ་ན་ཐུགས་ཡིད་གཅིག་ཏུ་འདྲེས་ཏེ་གི་སྦེ་ང་བཅས་ཏེ་མངོན་པར་རྫོགས་པར་བྱང་ཆུབ་པར་ཤོག་ཅིག་ཟེར་སྨོན་ལམ་གྱིས་མཐའ་བརྒྱན་ཏེ་གི་སྦེ་ཏེ་ད་རེས་ཨ་ཙི་མང་སུ་ཅིག་ཡར་སོ་ཡི་ལགས། ད་མང་སུ་ཅིག་སླབ་དགོ་མི་འདི་ཏེ་ད་རྒྱུ་མཚན་འདི་རྒྱུ་མཚན་དོན་གྱིས་མ་ཤེས་པ་ཅིན་ཏེ་དེ་གི་ལོ་རྒྱུས་ཧ་གོ་མི་ཚུགས་པས་སྨོ། ད་ཨ་ནི་གིས་ཨིན། ད་ཨ་ནི་འབདཝ་ད་ལུ་ད་ད་ལྟོ་དེ་ནང་ང་གིས་བཤད་མི་འདི་ཏེ་ད་བརྒྱ་ཆ་ལས་འབད་བ་ཅིན་ང་གིས་ཡོདཔ་ཅིག་30 40ཅིག་ཨོ་ཏོ་ཏོ་སྦེ་བཤད་མ་ཚུགས་འོང་མ། ཏེ་སྐྱབས་རྗེ་རིན་པོ་ཆེ་ཁོ་ར་ལས་ང་བཅས་ཀྱིས་ཞུ་མ་ཚུགས། ཏེ་ནཱ་བྲིས་གནང་བཞག་མི་འདི་གུ་ཏེ་རང་གིས་ཨ་ནི་སྦེ་ཕོ་ཚོད་ཀྱིས་དཔག། ད་ཨ་ནེམ་ཅིག་འདྲེས་གནང་སྟེ་གི་སྦེ་ད་དེ་ནང་ལུ་འཛོལ་འཛོལ་ནོར་ནོར་ལེ་ཤ་འོང་། ད་ཨ་ནི་ཤེས་མི་མཁས་པ་འདི་ཚུ་གིས་ཏེ་བཟོད་པ་བཞེས་ཏེ་དག་བཅོས་འདི་ཚུ་མཛད་དེ་བཀའ་དྲིན་བསྐྱང་གནང་ཟེར་ཞུ་ནི་ལགས། ད་ཨ་ནི་སྦེ་འབདཝ་ད་ལུ་ད་ཅི་འཁོར་ལོའི་མགོན་པོ་བདུད་འཇོམས་འགྲོ་འདུལ་གླིང་པའམ་འཇིགས་བྲལ་ཡེ་ཤེས་རྡོ་རྗེ་ཟེར་མི་ཁོ་གི་མཚན་གྱི་རྣམ་གྲངས་ཨིན། ལུ་བསྟོད་པ་རང་བཞིན་བརྗོད་པའི་ལམ་ནས་ཟེར་མི་འདི་ཏེ་དོན་དག་ངོ་མ་ག་ཨིན་མི་འདི་ཨིན་གསུངས་མས། དེ་ནང་ལུ་སྤྲོས་སྤྲོས་བཏགས་སྒྲོ་བཏགས་མེད་མེད་ཨིན་མེད་ཨིན་མེད་མེད་མེད་ཟེར་སྒྲོ་བཏགས་སྐུར་འདེབས་ཀྱི་མཐའ་ག་ནི་མེད། ཨ་ནི་འབདཝ་ད་ལུ་ལམ་ནས་དྲངས་པ་བློ་ཆུང་གོ་བདེར་བཀོད་པ་ཟེར། ང་བཅས་བློ་ཆུང་ཀུ་འདི་ཚུ་གིས་ཧིང་སངས་ས་སྦེ་སྟབས་བདེ་ཏོག་ཏོ་སྦེ་གོ་ཚུགས་ནི་གི་དོན་དག་ལུ་ཏེ་ད་ག་གིས་མཛད་མཛདཔ་སྨོ་ཟེར་བ་ཅིན་སྐྱབས་རྗེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་ཁོ་རའི་གི་སློབ་མ་འབངས་མཐར་གཏོགས་པ་ཤཱཀྱའི་དགེ་སྦྱོང་འཇིགས་བྲལ་ཟེར་ཐུགས་འདུག་སྟེ། ཏེ་འཇིགས་མེད་ཆོས་ཀྱི་གྲགས་པ་དེ་སྐྱབས་རྗེ་བདུད་འཇོམས་ཁོ་ར་གིས་གནང་གནང་མི་མཚན་ཨིན་པས་ཨིན་མོ། ཨ་ནི་ཁོ་ལུ་གནང་མི་གི་མཚན་ལེ་ཤ་ཅིག་འདུག་པ། ཏེ་ད་ཨ་ནི་འབདཝ་ད་ལོག་ཤུལ་ཤུལ་ཡར་ཅིག་ར་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་གི་སྐུ་མདུན་ད་ཧེ་མ་ཧེ་མ་མས། ཏེ་བཅར་བའི་སྐབས་ལུ་གང་ཤེས་གཏམ་གྱི་ཕྲེང་བ་ནང་ཡོད་པ་ཏེ། ངེ་གི་མིང་བླ་མ་ཨ་ནི་གིས་ཨ་ནི་སྦེ་གནང་ཡི། བདུད་འཇོམས་ཀྱིས་ཨ་ནི་སྦེ་གནང་ཡི། ཐུགས་སྲས་ཀྱིས་ཨ་ནི་སྦེ་གནང་ཡི་ཟེར་ཨ་ནི་སྦེ་ཞུཝ་ད་ཏེ་ལངས་རྒྱུ་ལུ་ཏེ་ད་ཅི་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་གིས་ཨ་ནི་བདུད་འཇོམས་རིན་པོ་ཆེ་གིས་གནང་མི་མཚན་འཇིགས་མེད་ཆོས་གྲགས་ཟེར་མི་འདི་བཞག་ཟེར་ཨ་ནི་སྦེ་བཞག་བཞགཔ་ཨིན་ཟེར་གསུངས་དེས་པ་སྨོ། ཨ་ནི་གང་ཤེས་གཏམ་གྱི་ཕྲེང་བ་ནང་ཁ་གསལ་སྦེ་གསུངས་ཏེ་ཡོད། ད་ཨ་ནི་སྦེ་ཏེ་འཇིགས་བྲལ་མིང་གིས་ཏེ་ད་གནམ་ལོ་ཤིང་འབྲུག་ཏེ་ཟླཝ་དྲུག་པའི་གི་ཚེས་1གི་ཉིནམ་ལུ་ཏེ་ད་ཁོང་གིས་བྲིས་གནང་གནངམ་ཨིན། བྲིས་གནངམ་ད་ལུ་ཨ་ནི་ཏེ་ད་ཆགས་སྡང་ཕྱོགས་ལྷུང་དེ་ཚུ་གི་དབང་དུ་མེན། རྩ་བའི་བླ་མ་ལུ་ཏེ་མི་ཕྱེད་པའི་གི་དད་པ། ང་བཅས་རྗེས་འཇུག་སློབ་མ་འདི་ཚུ་ལུ་བླ་མའི་གི་ངོ་སྤྲོད་སྐུ་གསུང་ཐུགས་ཀྱི་ཆེ་བའི་ཡོན་ཏན་ག་དེ་སྦེ་ཡོདཔ་ཨིན་ན། ཨ་ནི་འདི་ཚུ་གི་ཆེད་དུ་དམིགས་ཏེ་འབདཝ་ལས་བརྟེན་ཏེ་གིས་སྦེ་ཏེ་ད་ཨ་ནི་བྲིས་པ་དོན་དང་ལྡན་པར་གྱུར་ཅིག་ཟེར་དེ་སྦེ་གསུངས་མི་འདི་ཨ་ནི་མས། ད་ཨ་ནི་ག་གིས་ཏེ་ཐུགས་ལུ་བཞག། ཨ་ནཱ་ལུ་ཏེ་ད་ང་བཟུམ་ཅིག་གི་མི་གིས་ཧ་ལམ་ཅིག་ཏེ་དེ་ནང་ལུ་ཏེ་ད་གོ་བ་གོ་དགོཔ་ད་རེས་ནངས་པ་གི་གནས་སྟངས་དང་བསྟུན་བསྟུན་མི་གི་ད་རེས་ནངས་པ་ང་བཅས་ཀྱི་འབྲུག་རྒྱལ་ཁབ་ཆུང་ཀུ་ཅིག་ནང་ལུ་ཏེ་ད་ཆོས་ལུགས་ལུ་བརྟེན་པའི་གི་སྟབས་བདེཝ་མ་བདེཝ་ལེ་ཤ་ཐོན་དེས་ལགས། ད་ཨ་ནི་འདི་ཚུ་གི་རྙོག་པ་སེལ་ནི་ལུ་ཡང་དེ་གིས་མི་ཕན་ག་ཟེར། ང་རའི་གི་རེ་བ་ཡང་དེ་ཨིན། སྐྱབས་རྗེ་རིན་པོ་ཆེ་གིས་ཏེ་ཐུགས་རྗེ་དེ་སྦེ་གནང་དོ་འོང་ག་མི་ཤེས་ལགས། ཏེ་སྐྱབས་རྗེ་རིན་པོ་ཆེ་ཟེར་མི་འདི་ང་བཅས་ར་ད་ཐམས་ཅད་ཀྱི་རྩ་བའི་བླ་མ་ཨིན། ཁོ་ལུ་ཕྱོགས་དང་རིས་སུ་མ་པ་ལས་ར་མེད། ཆེ་བའི་གི་ཏེ་ངོ་སོ་ཟེར་ཡང་སོ་སོ། མ་ཆུང་མི་གི་དེམ་ཟེར་ང་བཅས་ཀྱིས་ད་དངོས་སུ་མཇལ་ས་ལུ་སྐྱབས་རྗེ་རིན་པོ་ཆེ་རྡོ་རྗེ་འཆང་ཁོང་གིས་དེ་ཚུ་མ་པ་ལས་མཛད་ས་མ་མཐོང་ལགས། ཐུགས་ར་འབད་ས་ཅིག་རུང་ལྟ་བུ་ན་བུ་ཐུགས་གཅིག་གི་ངང་ལུ་སྦེ་བཏང་སྙོམས་སྦེ་མ་གཏོགས་ཅིག་ཉིནམ་གཅིག་གནམ་མེད་ས་མེད་དགོངསམ་ཁྲེལ། ཉིནམ་གཅིག་གནམ་མེད་ས་མེད་ཐུགས་མཉེས། ཏེ་དེ་སྦེ་འབད་བ་ཡང་མ་པ་ལས་ར་མེད། ལྟ་བུ་ན་བུ་ཏེ་ད་ཆུ་གཅིག་གི་ངང་དུ་སྦེ་ཨིན་མས། ད་ཨ་ནི་སྦེ་ཏེ་མཛད་པ་འཕྲིན་ལས་འདི་ཚུ་ཏེ་ང་གིས་སོ་སོ་ག་ནི་ཡང་ཞུ་དགོཔ་མིན་ནུག། ད་ང་བཅས་ར་ནཱ་འབྲུག་རྒྱལ་ཁབ་ནང་ལུ་ད་མི་སེར་བརྒྱ་ཆ་100ཟེར་བ།